ཡུ་ཊུབ་ཐོག་ལ་ཁ་པར་ལོ་ལོ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མོ་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་གཟིགས་ཐུབ། དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་བརྙན་ཐུང་དེའི་ནང་ལ་ད་བརྙན་ཐུང་གོང་མ་དེ་ཞུ་ཡ་ནང་བཞིན་རེད། དེ་ནས་ད་སོ་སོ་གི་ཁ་པར་ནང་ལ་ད་ལྟ་གོང་ས་མཆོག་གི་ད་ལྟ་དྲ་ཚིགས་ཐོག་ནས་ད་གོང་ས་མཆོག་གི་གསུང་རྩོམ་དེ་གི་དེ་མར་ཕབ་ལེན་བྱེད་དགོས་ཡོད་པ་ཡིན་ན་ག་འདྲ་བྱེད་དགོས་ཡོད་མེད་དེ་སྐོར་སྟོན་ཡ་ཡིན། ད་དེ་ནས་དང་པོ་སོ་སོ་གི་ད་གུ་གུལ་ཡིན་ན་རེད། ད་ནམ་རྒྱུན་ཚོགས་ཀྱི་ག་རེ་བེད་སྤྱོད་བཏང་དགོས་དེ་ཡ་ཁ་ཕྱེ་དགོས་ཡོད་རེད། དེ་ཡ་ཁ་ཕྱེ། དེ་ནས་དེ་ལ་ནི་ད་དེ་ལ་རྒྱལ་བ་རིན་པོ་ཆེ་.com་ཟེར་ད་རྒྱལ་བ་རིན་པོ་ཆེ་.com་ཟེར་བྲིས། ད་དེ་ཕར་བཙལ་བྱས་འགྲིག་གི་རེད། དེ་ཕར་བཙལ་བས་ན་དང་པོ་དེ་ལ་ནི་རྒྱལ་བ་རིན་པོ་ཆེ་.com་ལ་ཡ་ཞིག་འདུག་དེ་རེད། དེ་ག་ལ་ཕར་ཅིག་ནི། དེ་ག་ནས་ཚར་ཟིན་ན་དེ་ནས་ད་ལྟ་གློག་ཀླད་དེ་ཤར་ན་ཞིག་ད་གོང་ས་མཆོག་ད་ལྟ་གོང་ས་མཆོག་དྲ་ཚིགས་དེ་ལ་ཡ་ཤར་སོང་། ད་འདུག་ཤར་འོང་དུས་ད་འདི་ང་ཚོ་ད་ལྟ་དགོས་ཡ་དེ་ང་ཚོ་ལ་ད་ལྟ་ཨ་ནི་གོང་ས་མཆོག་གསུང་རྩོམ་ད་དེབ་དེ་གི་དགོས་དགོས་ར། དེ་དགོས་དུས་གང་དེ་ལ་ད་ཐིག་གསུམ་བྱས་པ་ཞིག་འདུག་ཡི་གེ་སེར་པོ་སེར་པོ་འགྱུར་ཞིག་དེ་ག་ལ་ཅིག་ནི། དེ་ག་ནས་ཚེ་འདུག་ལྟ་བ་ཡིན་ན་འོ། འདུག་ལྟ་བ་ཡིན་ན་དེ་ནས་དེ་ལ་གསུང་རྩོམ་ལབ་ཡ་ཞིག་འདུག་དེ་ག་ལ་ཅིག་ནི་ཡ་རེད། དེ་ག་ནས་ཚར་ཟིན་ན་དེ་ནས་ཕ་གི་གོང་ས་མཆོག་གི་ད་ལྟ་གསུང་རྩོམ་གང་ཡོད་པ་ཞིག་རེད། དེ་གི་ཚང་མ་མར་ཤར་ཡོང་གི་རེད། ད་འདུག་མར་ཤར་འོང་དེ་ནས་སོ་སོ་ག་རེ་མར་ཕབ་ལེན་བྱེད་དགོས་ན་བྱེད་ཡ་རེད། ད་དཔེར་ན་དང་པོ་ང་ཚོ་གི་འཕྲུལ་དེབ་ཀྱི་རྣམ་པ་ཅན་ཞིག་དེ་གི་མར་ཕབ་ལེན་བྱེད་ཀྱི་ཡོད་པ་ཡིན་ན་སོ་སོ་དེ་ལ་ད་ད་ལྟ་འདུག་འཛུམ་གྱིན་ལྟ་བ་ཡིན་ན་དེ། སོ་སོ་དེ་ལ་ད་ཨི་ཨ་ནི་EPUB་ལབ་ཡ་ཞིག་འདུག་དེ་འདྲ་བོ་ཕབ་ལེན་བྱེད་དགོས་ཡོད་པ་ན་དེ་ག་ལ་འདུག་གནས་བྱས་རེད། དེ་ག་ལ་འདུག་གནས་ཚར་བ་དང་དེ་ནས་ད་ག་རང་དེ་ལ་དེ་ཤར་འོང་ད་ཇི་ལྟར་ཕ་རྒྱུད་གནས་ཡ་མར་ད་སོ་སོ་དེ་ལ་ཀིབ་ལབ་ཡ་ཞིག་འདུག་དེ་གནས་བྱས་པ་ཡིན་ན་ཨ་ནི་མར་ཕབ་ལེན་བྱེད་འགོ་བཙུགས་འགྲོ་གི་རེད། དེ་མར་ཕབ་ལེན་བྱེད་འདུག་གི་འདུག་ཨ་ནི་འཕྲུལ་དེབ་ཀྱི་རྣམ་པ་ཞིག་ཡོད་ར། དེ་མར་ཕབ་ལེན་བྱེད་ད་དེ་འདྲ་འདྲ་བོ་ཞིག་རེད། ད་དེ་ནས་གལ་སྲིད་ཡང་PDF་མར་ཕབ་ལེན་བྱེད་དགོས་ཡོད་པ་ན་སོ་སོ་ད་གང་སོ་དེ་ལ་ཨ་ནི་ལྟ་བ་ཡིན་ན་PDF་ལབ་ཡ་ཞིག་འདུག་དེ་ག་ལ་ཅིག་ནི། ཨ་ནི་དེ་ལ་དེ་ག་རང་ཀིབ་གནས་བྱས་པ་ཡིན་ན་ད་ག་རང་མར་PDF་དེ་མར་ཕབ་ལེན་བྱེད་འགྲོ་གི་རེད། འོ་དེ་འདྲ་རེ་ཞུ་ཡ་ཡིན། དེ་ནས་བརྙན་ཐུང་དེ་ཕན་ཐོགས་པོ་བྱུང་བ་ཡིན་ན་བརྒྱུད་སྐུར་གང་མང་གནང་རོགས་གནང་། ཐུགས་རྗེ་ཆེ།